2022ལོའི་བོད་གཞུང་ཆོས་རིག་ལས་ཁུངས་ཀྱི་དེ་ནས་གུ་རུ་པདྨ་འབྱུང་གནས་ཀྱི་ད་འབུམ་ཚོགས་ཀྱི་མཆོད་བཤམས་དེ་དེ་རིང་གཟའ་སྤེན་པ་ལ་ཡ་ལེགས་གྲུབ་བྱུང་བ་རེད། དེ་ནས་སང་ཉིན་གནངས་ཉིན་གཟའ་ཟླ་བ་ལ་ཡ་བསྒྲིགས་ནས། དེ་ནས་གཟའ་མིག་དམར་ལ་ཡ་དེ་ནས་ཉི་མ་ལྔ་རིང་ལ་ཚོགས་གནང་ཡ་རེད། སྤྱིར་བཏང་ནས་གུ་རུ་པདྨ་འབྱུང་གནས་ཀྱི་འབུམ་ཚོགས་དེ་ད་ཆོས་རིག་ལས་ཁུངས་ཀྱི་ལོ་ལྟར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཚོགས་སྲོལ་ཡོད་རེད། ནས་འདི་འདྲ་ཅིག་བྱས་པ་ཡིན་ན་དེ་ནས་གྲལ་ཚོགས་རེད། ད་དེ་རི་རབ་རིམ་པ་བདུན་ཡོད་ཅེས་འདྲ་ཞུས་རེད། དེ་ནས་ད་གུ་རུ་པདྨ་འབྱུང་གནས་བཞུགས་ས་དེ་འདྲ་ཞིག་ཡོད་རེད། དེ་ནས་ད་འདི་རི་རབ་ཀྱི་གཤོག་པ་བཅས། མཆོད་པ་གཞན་པ་ད་ཅིག་ཆུང་བ་དེ་ཚོ་ཚང་མ་དེ་ནས་ཞལ་ཟས་དང་དེ་མང་ཆེ་ད་དེ་ལ་འོ་མ། དེ་ནས་རྩ་གསུམ་དང་རྒྱལ་ཆེན་བཞི། དེ་ནས་མཆོད་པ་གྱ་ནོམ་པ་ཡིན་འདི་འདྲ་ཞིག་ཡོད་རེད། དེ་ནས་ལོ་གཉིས་རིང་ལ་ཡང་ད་ནད་ཡམས་ལ་བརྟེན་ནས་ཚོགས་ཐུབ་བྱུང་ཡོད་མ་རེད། ཕྱི་ནང་ད་དེ་འབུམ་ཚོགས་གུ་རུ་འབུམ་ཚོགས་དེ་ལོ་གཉིས་ལ་ཡང་ཐེངས་གཉིས་ཚོགས་པ་རེད། དམག་མི་འབུམ་ཚོགས་གཅིག་དང་ཆོས་རིག་ལས་ཁུངས་འབུམ་ཚོགས་གཉིས། དེ་ད་འབུམ་ཚོགས་དང་པོ་དེ་2022ལོ་ཡི་ད་ཆོས་རིག་འབུམ་ཚོགས་དེ་ཚོགས་ཡ་ད་སང་ཉིན་གནངས་ཉིན་ཚོགས་ཡ་རེད།